དུས་གསུམ་སངས་རྒྱས་ཐམས་ཅད་ཀྱི་དངོས་གཞིའི་རང་གཟུགས། འཕགས་མཆོག་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། ཡོངས་རྫོགས་བསྟན་པའི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་ཞུ་རྒྱུ་དང་འབྲེལ། སྐྱབས་རྗེ་འཇམ་མགོན་རྒྱལ་བའི་རྒྱལ་ཚབ། སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་། སྐྱབས་རྗེ་ཤར་བྱང་ཁ་ཆོས་རྗེ་རྣམ་གཉིས། བཤད་སྒྲུབ་བསྟན་པའི་འབྱུང་གནས། གདན་ས་གྲྭ་ཚང་ཁག་གི་མཁན་ལས་ཟུར་རྣམ་པ་ལྷན་རྒྱས་དང་། བླ་སྤྲུལ་རྣམ་པ་ལྷན་རྒྱས་གཙོས་པའི་དགེ་འདུན་པ་རྣམ་པ་ལྷན་རྒྱས། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གཙོས་པའི་གཞུང་ཞབས་ལས་ཟུར་རྣམ་པ་ལྷན་རྒྱས་དང་། དེ་རིང་འདིར་ཆོས་ཞུ་བ་མང་ཚོགས་སེར་སྐྱ་མི་མང་རྣམ་པ་ལྷན་རྒྱས་ཀྱི་སྤྱན་སྔར། ངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། དེ་རིང་འདིར་ཡ་དམིགས་བསལ་གྱི་མཛད་སྒོ་ཅིག་སྐྱབས་འཇུག་ཞུས་པ་བཞིན། ཞལ་བཞེས་བཀའ་དྲིན་བསྐྱངས་གནང་མཛད་པ་དེ་ལ་ངས་འདིར་དེ་རིང་འདིར་མཛད་སྒོ་གྲ་སྒྲིག་ཞུ་མཁན་ཚང་མའི་ཚབ་ཞུས་ཏེ། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་དེ་རིང་འདིར་ཡ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་དབུས་དགའ་ལྡན་བསྟན་བདག་ལྷན་ཚོགས་དང་། ཆོས་ཁྲིམས་འཛིན་སྐྱོང་ལྷན་ཚོགས། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཐུན་མོང་ནས་དཔལ་ནཱ་ལེནྡྲའི་ལུགས་བཟང་བོད་བརྒྱུད་ནང་བསྟན་འཛིན་སྐྱོང་སྤྱི་ཚོགས་ནང་ལ་ཤིན་ཏུ་རྙོག་དྲ་ཚ་བའི་དོལ་རྒྱལ་བསྟེན་གསོལ་བཀག་འགོག་ཐོག་སྐྱབས་རྗེ་ཁྲི་རིན་པོ་ཆེ་མཆོག་དང་། ཤར་བྱང་ཆོས་རྗེ་རྣམ་གཉིས། གདན་ས་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམ་པ་ལྷན་རྒྱས་ཡང་ནས་ཡང་དུ་བཀའ་བསྡུར་ནན་པོ་མཛད་ནས། ཡིག་ཆ་ཞིག་གཏན་འབེབས་མཛད་ནས། དེ་རིང་འདིར་ཡ་དཔེ་དེབ་ཀྱི་ཚུལ་ལ་པར་སྐྲུན་ལེགས་པར་གྲུབ་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབུ་འབྱེད་ཞལ་དབྱེ་གནང་ཡག་གི་ཞལ་བཞེས་མཛད་ནས་དབུ་འབྱེད་གནང་རྒྱུ་ལགས་ན། ངས་འདིར་དེ་རིང་གོང་ཞུས་ལྷན་ཚོགས་ཁག་དང་། དེ་རིང་འདིར་སེར་སྐྱ་མི་མང་ཚང་མའི་ཚབ་ཞུས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙིང་ཁོང་རུས་པའི་གཏིང་ནས་གུས་ཕྱག་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་འདྲ་ཡིན་ཙང་། ཐོག་མ་ངས་འདིར་དགེ་ལུགས་སྤྱིའི་ལངས་ཕྱོགས། དོལ་རྒྱལ་བསྟེན་འགོག་གི་སྐོར། དགེ་ལུགས་སྤྱིའི་གྲུབ་མཐའ་ལངས་ཕྱོགས་ཀྱི་ཡིག་ཆ་རྩོམ་སྒྲིག་ཞུ་དགོས་པའི་དམིགས་ཡུལ་དང་དགོས་པ། རྩོམ་སྟངས་ཀྱི་སྐོར་ངོ་སྤྲོད་མ་ཞུས་གོང་ལ། དེ་གི་དེ་ཕྱོགས་སྒྲིག་ཞུ་མཁན་གྱི་ལྷན་ཚོགས་ཁག་གི་ངོ་སྤྲོད་ཐུང་ཙམ་ཅིག་ཐོག་མ་ཞུ་གི་ཡིན། ཐོག་མ་དེ་ལྷན་ཚོགས་དགེ་ལྡན་བསྟན་བདག་ལྷན་ཚོགས་ཞུ་གི་ཡོད་རེད། དགེ་ལྡན་བསྟན་བདག་ལྷན་ཚོགས་འདི་དཔལ་ལྡན་བོད་གཞུང་ཆོས་རིག་ལས་ཁུངས་ནས་གཏན་འབེབས་མཛད་པའི་རི་བོ་དགེ་ལྡན་པའི་ཆོས་སྡེ་སྤྱི་ལ་ཁྱབ་པའི་བཅའ་ཡིག་ཆེན་མོའི་དོན་ཚན་བཞིན། དགེ་ལྡན་བསྟན་བདག་ལྷན་ཚོགས། དགེ་ལྡན་ཆོས་ཁྲིམས་འཛིན་སྐྱོང་ལྷན་ཚོགས། དེའི་ཞབས་ཞུའི་ཚུལ་དུ་རྒྱལ་སྤྱིའི་དགེ་ལུགས་དགེ་ལྡན་ལྷན་ཚོགས་ཞུས་ཀྱི་འདུག་སུ་ཡོད་རེད། ཡིན་དུས་གང་དེ་དགེ་ལྡན་བསྟན་བདག་ལྷན་ཚོགས་དེ་སྐྱབས་རྗེ་ཁྲི་རིན་པོ་ཆེ་ཚོགས་གཙོ། ཁྲི་ཟུར་ཡོད་ན་ཁྲི་ཟུར་གཅིག་ཚོགས་གཞོན་དང་། གལ་ཏེ་ཁྲི་ཟུར་མེད་ན་ ཤར་བྱང་གི་ཆོས་གཞིས་རྣམ་གཉིས་ནས་བྲིས་པ་དེ་ཚོགས་གཞོན་བྱས་ནས་འདུག་སེ་བྱས་ནས་ལྷན་ཚོགས་འདུག་སེ་ཡོད་རེད། དགའ་ལྡན་ཆོས་ཁྲིམས་འཛིན་སྐྱོང་ལྷན་ཚོགས་འདི་གདན་ས་གྲྭ་ཚང་ཁག་རི་བོ་དགེ་ལྡན་པའི་གདན་ས་གྲྭ་ཚང་ཁག་ཆེ་བ་ཅིག་གི་11གི་མཁན་རིན་པོ་ཆེ་རྣམ་པ་ལྷན་རྒྱས་ཚོགས་མི་བྱས། དེའི་ནང་ནས་གྲྭ་ཚང་གདན་ས་གསུམ་གྱི་གྲྭ་ཚང་དྲུག་གི་ནང་ནས་བྲིས་པ་དེ་ཚོགས་གཙོ་དང་དེ་མིན་ཚང་མ་ཚོགས་མི་བྱས་ནས་འདུག་སེ་བྱས་ནས་ལྷན་ཚོགས་འདུག་སེ་བྱས་ནས་ཆོས་ཁྲིམས་འཛིན་སྐྱོང་ལྷན་ཚོགས་དེ་འདུག་སེ་རེད། དེའི་ཁོངས་ལ་ད་རི་བོ་དགེ་ལྡན་པའི་ཚོགས་པ་འདི་ལས་གོང་ལ་མེད་པ་ཅིག་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་རེད། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཚོགས་གཙོ་འདི་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ། སྐྱབས་རྗེ་ཤར་བྱང་གི་ཆོས་གཞིས་རྣམ་གཉིས་ཚོགས་གཞོན། ད་ལྟ་ཞུས་པ་ནང་བཞིན་གྱི་གྲྭ་ཚང་11གི་མཁན་རིན་པོ་ཆེ་རྣམ་པ་ལྷན་རྒྱས་ཚོགས་མི་འདུག་སེ་རེད། གྲྭ་ཚང་11དེ་གདན་ས་གསུམ་གྱི་སེ་ར་བྱེས་སྨད་གཉིས། དགའ་ལྡན་ཤར་བྱང་གཉིས། འབྲས་སྤུངས་སྒོ་མང་དང་བློ་གསལ་གླིང་གཉིས། ཨ་ནི་རྣམ་རྒྱལ་གྲྭ་ཚང་། རྒྱུད་གྲྭ་སྟོད་སྨད་གཉིས། བཀྲ་ཤིས་ལྷུན་པོ། ར་སྟོད་བཅས་གྲྭ་ཚང་11འདུག་ཆགས་བསྡད་ཀྱི་ཡོད་རེད། སྔར་བོད་ལ་ཡིན་ན་ཡང་གྲྭ་ཚང་11དེའི་ཁོངས་ལ་མ་འདུས་པའི་ཧ་ལམ་ད་གདན་ས་གཅིག་ཡོངས་རྫོགས་ལ་བོད་ཡོངས་རྫོགས་ལ་ཧ་ལམ་མེད་པ་འདྲ་བོ་ཆགས་བསྡད་ཡིན་ཙང་དེའི་ཁོངས་ལ་མ་འདུས་པའི་ཨ་ནི་ད་གདན་ས་ཁག་ཡིན་ཙང་འདིའི་ལྷན་ཚོགས་དེ་འདུག་སེ་རེད། དེའི་འོག་ལ་ད་ཨ་ནི་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་འདི་ལ་རྒྱུན་ལས་གྲྭ་ཚང་11ནས་མི་11བདམས་བྱས་རྒྱུན་ལས་ཚོགས་གཙོ་ཚོགས་གཞོན་དྲུང་ཆེ་དངུལ་གཉེར་བྱས་འདུག་སེ་བྱས་ནས་ད་རྒྱ་གར་གཞུང་གི་ཁྲིམས་དང་མཐུན་པའི་དེབ་སྐྱེལ་ཞུས་པའི་ཚོགས་པ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཚོགས་པ་དེ་གི་གཙོ་བོ་ད་བསླབ་པ་སློབ་གཉེར་གྱིས་མཚོན་པའི་ལེགས་པ་ཡར་རྒྱས་གཏོང་ཡག་དང་། ཉེས་པ་བཀག་འགོག་བྱེད་ཡག་གི་དམིགས་ཡུལ་འདི་རེད། དེ་ཡིན་དུས་ང་ཚོས་རྩ་བའི་བསླབ་པ་སློབ་གཉེར་ཡར་རྒྱས་གཏོང་ཡག་ཕྱོགས་སྐོར་ལ་རབ་དང་རིམ་པའི་ཕྱག་ལས་གནང་བསྡད་ཀྱི་ཡོད་རེད། 2014ལོ་དེ་ལ་ཨ་ནི་དགེ་ལུགས་རྒྱུགས་སྤྲོད་ལ་ཚན་རིག་སློབ་སྦྱོང་རྒྱུགས་སྤྲོད་ལ་བཞག་ཡག་གི་སློབ་སྦྱོང་འདི་2014གི་སྤྱི་ཟླ་ལྔ་པ་ནས་འགོ་ཚུགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དེ་དང་དེ་མཚུངས་ཀྱི་ཕྱག་ལས་མང་པོ་ཞིག་ཡོད་རེད། ད་དགའ་ལྡན་ཁྲི་ཐོག་ཁང་ཨ་ནི་གསར་བཞེངས་མཛད་ནས་དགེ་ལུགས་སྤྱིའི་སྒྲིག་འཛུགས་ཀྱི་ལས་ཁུངས་ཚང་མ་ལ་དེ་གཡས་གཡོན་ལ་ཡོད་པ་ཅིག་གི་འཆར་གཞི་ཞིག་བཀོད་བསྡད་ཡོད་རེད། འདི་ད་ག་སེ་ཅིག་གི་རོབ་ཙམ་ཞུས་པ་ཡིན། དེ་ཡིན་དུས་ཡང་དེ་ངས་དེ་ད་ལྟ་ཞུས་པ་ནང་བཞིན་གྱི་ལྷན་ཚོགས་འདི་གསུམ་ལས་གོང་ལ་ད་རི་བོ་དགེ་ལྡན་པའི་ཅིག་ཆོས་བརྒྱུད་ལ་མེད་པ་འདྲ་བོ་ཞིག་རེད། འདི་ཁོངས་ལ་མ་འདུས་པའི་རི་བོ་དགེ་ལྡན་པའི་ཧ་ལམ་ཆོས་སྡེ་གྲྭ་ཚང་མེད་པ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་འདི་གི་འདི་ཚང་མ་ལོ་དགོངས་པ་འཇགས་རོགས་ཞུ་ཡ་ཅིག་དང་། ངས་འདི་ད་གིན་ཞུས་པ་ནང་བཞིན་གྱི་ད་ལྟ་འདི་དོལ་རྒྱལ་གཏན་འགོག་གི་ཆེད་དུ་དགེ་ལུགས་སྤྱིའི་ལངས་ཕྱོགས་འམ་གྲུབ་མཐའ་ཡིག་ཆ་འདི་དོལ་རྒྱལ་གྱི་དངོས་ཡོད་གནས་ཚུལ་བདེན་རྫུན་རྣམ་འབྱེད་ལུང་རིགས་གསེར་གྱི་ལྡེ་མིག་ཞེས་པའི་དེབ་འདི་གྲུབ་ནས་ད་སྐྱབས་མགོན་རིན་པོ་ཆེ་དབུ་འབྱེད་གནང་གི་རེད། དེ་ཡིན་ཙང་དེའི་གོང་དེ་ངས་ཤར་རྩེ་མཚུངས་མེད་མཁན་རིན་པོ་ཆེ་མཆོག་འདིར་ཕེབས་ནས་དེའི་སྐོར་དེ་རྩོམ་སྟངས་དང་དེའི་བརྗོད་བྱ་དང་དེ་གི་དེ་ངོ་སྤྲོད་ཞུ་རོགས་གནང་ཞུ་ཡ་ཡིན། ཤར་རྩེ་མཁན་རིན་པོ་ཆེ། རབ་འབྱམས་རྒྱལ་བའི་སྤྱི་གཟུགས། ༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། བདག་ཅག་འདིར་འདུས་ཡོངས་ཀྱི་འདི་ཕྱི་གཉིས་ཀྱི་མགོན་སྐྱབས་བླ་ན་མེད་པ་མཆོག་དང་། འཇམ་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག། མཚུངས་མེད་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་གཙོས་པའི་འདིར་འདུས་རྒྱལ་སྲས་བླ་སྤྲུལ་རྣམ་པ། མཁས་མང་འདུས་པ་རྒྱ་མཚོ། ད་ག་ནང་བཞིན། སྐྱབས་བཅོལ་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པས་གཙོས་པའི་འདིར་འདུས་མི་མང་རྣམ་པ་བཅས་ལ་ཡ། ད་ལྟ་དེ་ང་ཚོའི་འགྲེམས་སྤེལ་ཞུ་ཡས་ཀྱི་ཡིག་ཆ་འདིའི་ངོ་སྤྲོད་སྙིང་བསྡུས་ཅིག་འདི་ང་ཚོས་ཟུར་འདོན་བྱས་བཞིན་ཡོད། འདི་ སྙན་སྒྲོན་ཞུ་ཆོག་པ་ཅིག་ཞུས་པ་ཡིན། འདི་སྙན་སྒྲོན་ཞུ་བའི་སྐབས་ལ་ཡ་གོང་ས་ཆེན་པོའི་སྐུ་མདུན་དུ་ཞུ་དགོས་དུས། སྤོབས་པ་དང་གང་ཅིའི་ཐོག་ནས་འདང་ཡ་མི་འདུག་བྱས་ཙང་འདི་ཡིན་པའི་དུས་འདི་ནོར་འཁྲུལ་ཡོང་སྲིད་ཀྱི་རེད། འདི་བཟོད་བཞེས་གནང་རོགས་གནང་ཞུ་ཡ་ཡིན། དོལ་རྒྱལ་གྱི་དངོས་ཡོད་གནས་ཚུལ་རབ་གསལ། ལེགས་ཉེས་བདེན་རྫུན་རྣམ་འབྱེད་ལུང་རིགས་གསེར་གྱི་ལྡེ་མིག་ཅེས་པའི་ཡིག་ཆ་ངོ་སྤྲོད་སྙིང་བསྡུས། ད་ཡིག་ཆ་འདིའི་ངོ་སྤྲོད་སྙིང་བསྡུས་ཞུས་པའི་སྐབས་ལ་ཡ་དོན་ཚན་དྲུག་ནང་ཨ་ནི་ངོ་སྤྲོད་འདི་ཚུར་ཞུས་ནས་བསྡོམས་བྱས་ཡོད། དང་པོ་འདི་ཡིག་ཆ་འདིའི་རྩོམ་མཁན་ངོ་སྤྲོད། ཡིག་ཆ་འདི་དགེ་ལྡན་བསྟན་བདག་ལྷན་ཚོགས། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས། དགེ་ལྡན་ཆོས་ཁྲིམས་འཛིན་སྐྱོང་ལྷན་ཚོགས་བཅས་ཀྱིས་དེང་རབས་ཆེད་ལས་ལོ་རྒྱུས་ཞིབ་འཇུག་པའི་ལོ་རྒྱུས་ཞིབ་འཇུག་བྱེད་སྟངས་སོར་ཆགས་ཀྱིས་ཞིབ་འཇུག་མཐར་ཕྱིན་པ་བྱས་ཏེ་བརྩམས་པ་ཞིག་ཡིན་ཞིང་། ཡིག་ཆ་འདི་འདྲ་ཞིག་རྩོམས་ཤིག་ཅེས་ངེད་ཚོར་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཡིད་བཞིན་ནོར་བུས་ད་བར་བཀའ་ཕེབས་མྱོང་མེད་ལ། དེ་བཞིན་རི་བོ་དགེ་ལྡན་པ་སྤྱི་ཐོག་ནས་ཡིག་ཆ་འདི་འདྲ་ཞིག་བརྩམས་ན་ཅིག་དེ་ག་འདྲ་འདུག་ཅེས། སྐྱབས་བཅོལ་བོད་མིའི་སྒྲིག་འཛུགས་ལ་སོགས་པའི་སྒྲིག་འཛུགས་གང་གིས་ཡང་གནོན་ཤུགས་གནང་མེད། ཐེངས་འདིར་དོལ་རྒྱལ་སྐོར་ལ་ཞིབ་འཇུག་བྱས་པའི་ཡིག་ཆ་འདི་ནི་རང་དོན་རང་གཅེས་ཀྱིས་རི་བོ་དགེ་ལྡན་པའི་དབུ་ན་བཞུགས་པའི་འཇམ་མགོན་རྒྱལ་བའི་གདུང་འཚོབ་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་མཆོག་གིས་དབུས་དགེ་ལྡན་པའི་དབུ་ཁྲིད་རྣམ་པས་ཐག་གཅོད་གནང་བ་ལྟར་རི་བོ་དགེ་ལྡན་པ་སྤྱི་ཐོག་ནས་བརྩམས་པ་ཡིན། འོན་ཀྱང་རེ་ཟུང་གིས་བསམ་བཞིན་ཆེད་དུ་སྒྲོ་འདོགས་དང་སྐུར་འདེབས་འདྲ་མིན་བྱེད་སྲིད་ཀྱང་། ད་ལྟའི་དེ་ལྟའི་རིགས་བདེན་པ་མིན་པར་ཡིག་ཆ་འདི་ཚུལ་ཇི་ལྟར་བརྩམས་པའི་སྐོར། ད་རེས་སྔ་ས་ནས་རྒྱ་ཆེའི་མང་ཚོགས་ཀྱིས་མཁྱེན་དགོས་པ་སོང་ཙང་འདི་ནས་མར་ངོ་སྤྲོད་ཞུ་ཡ་ཡིན། དོན་གཉིས་པ་འདི། ཡིག་ཆ་འདི་རྩོམ་དགོས་པའི་རྒྱུ་མཚན་གཙོ་བོ་གཉིས་ངོ་སྤྲོད། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་༸གོང་ས་༸སྐྱབས་མགོན་རྒྱལ་དབང་ཡིད་བཞིན་ནོར་བུས་ལོ་མང་རིང་དོལ་རྒྱལ་སྐོར་ཞིབ་འཇུག་མཐར་ཕྱིན་པ་གནང་རྗེས། ཐུགས་བརྩེ་བ་ཆེན་པོས་ཡོངས་གྲགས་སུ་རྒྱ་ཆེའི་སེར་སྐྱ་མང་ཚོགས་ལ་སྤྱི་ལོ་1979་ལོ་ཡི་ཕྱི་ཟླ་6་པའི་ཚེས་13་ནས་བཟུང་ད་བར་དོལ་རྒྱལ་སྐོར་ལ་མིག་ཁ་ཕྱེ་བ་ལྟ་བུའི་བླང་དོར་བཀའ་སློབ་ལམ་སྟོན་རྒྱ་གང་ཆེ་ཡང་ཡང་བསྩལ་ཡང་། དེ་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུའི་ཚབ་ཏུ་རེ་ཟུང་གིས་༸གོང་ས་ཡིད་བཞིན་ནོར་བུས་ཆོས་དད་རང་དབང་འཕྲོག་བཞིན་འདུག་ཟེར་བ་སོགས་སྒྲོ་འདོགས་དང་སྐུར་འདེབས་ཀྱི་འཆལ་གཏམ་ཚབས་ཆེན་འདྲ་མིན་འུད་སྒྲོག་བྱེད་བཞིན་པར་བརྟེན། དོལ་རྒྱལ་བསྟེན་གསོལ་བྱས་པ་དེ་ཚོས་ཆོས་ཡང་དག་ཅིག་ཡིན་མིན་གསལ་པོ་མ་བྱེད་ཐབས་མེད་གྱུར་པ་ལ་བརྟེན་ནས་ཡིག་ཆ་འདི་བརྩམས་དགོས་པ་བྱུང་བ་རེད། གཉིས་པ་འདི། ༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུའི་ཀུན་ཕན་རླབས་ཆེན་མཛད་འཕྲིན་བཟང་པོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་བརྒྱུད་ནང་བསྟན་འཛམ་གླིང་ཡོངས་ལ་དར་ཁྱབ་ཆེས་ཆེར་འགྲོ་བཞིན་པའི་སྐབས་འདིར། དོལ་རྒྱལ་རྗེས་འབྲང་པ་ཚོས་དོལ་རྒྱལ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བཀའ་དམ་ལ་བཞག་པའི་བསྟན་སྲུང་ཚད་ལྡན་ཡིན་ཟེར་བ་དང་། ཡང་རེ་ཟུང་གིས་དོལ་རྒྱལ་རི་བོ་དགེ་ལྡན་པའི་ཐུན་མོང་མ་ཡིན་པའི་བསྟན་སྲུང་ཚད་ལྡན་ཞིག་ཡིན་ཞེས་པ་དང་། ཡང་ཁ་ཅིག་གིས་དོལ་རྒྱལ་དེ་སློབ་དཔོན་པདྨ་སམ་བྷ་ཝ་དང་མཉམ་མེད་ཇོ་བོ་རྗེ་དཔལ་རྟ་མགྲིན་སོགས་ཀྱི་བཀའ་དམ་ལ་བཞག་པའི་བསྟན་སྲུང་ཚད་ལྡན་ཞིག་ཡིན་ཟེར་བ། ཡང་ཁ་ཅིག་གིས་༸གོང་ས་ལྔ་པ་ཆེན་པོས་དོལ་རྒྱལ་བཀའ་དམ་ལ་བཞག་ཟེར་བ་སོགས་དང་། ཡང་གནས་ཆུང་ཆོས་རྒྱལ་ཆེན་པོས་དངོས་སུ་སྤྲུལ་སྐུ་གྲགས་པ་རྒྱལ་མཚན་ལ་དགེ་ལྡན་བསྟན་སྲུང་གི་སྐུར་བཞེངས་རྒྱུའི་དུས་སུ་བབས་པའི་ཚུལ་ལུང་བསྟན་གནང་བར་བརྟེན། སྤྲུལ་སྐུ་གྲགས་པ་རྒྱལ་མཚན་དགེ་ལྡན་བསྟན་སྲུང་གི་སྐུར་བཞེངས་ཟེར་བ་སོགས་ས་བསྒྲགས་གནམ་བསྒྲགས་བྱེད་བཞིན་པར་བརྟེན། དོལ་རྒྱལ་གྱི་དངོས་ཡོད་གནས་ཚུལ་དེ་གསལ་པོ་གསལ་རྐྱང་ཞིག་བྱེད་མ་ཐུབ་ན། མ་འོངས་པར་ནང་བསྟན་རྗེས་འཇུག་པ་སྤྱི་དང་། ལྷག་པར་དུ་ཡང་དངོས་ཡོད་གནས་ཚུལ་ཇི་བཞིན་མི་ཤེས་པའི་ཕྱི་གླིང་ཡུལ་གྲུ་ཁག་ན་བཞུགས་པའི་བོད་བརྒྱུད་ནང་བསྟན་རྗེས་འཇུག་པ་དད་ལྡན་ཕྱི་གླིང་གི་རྒྱ་ཆེའི་མང་ཚོགས་གང་མང་ཞིག་ལོག་ལམ་དུ་ཁྲིད་རྒྱུའི་ཉེན་ཁ་བཅས་མཐོང་བས། གོང་གསལ་རྒྱུ་མཚན་གཙོ་བོ་དེ་གཉིས་ལ་བརྟེན་ནས་ཐེངས་འདིར་རི་བོ་དགེ་ལྡན་པ་སྤྱི་ཐོག་ནས་དེབ་འདི་མ་བརྩམས་ཐབས་མེད་བྱུང་། དོན་གསུམ་པ། ཡིག་ཆ་འདི་ཚུལ་ཇི་ལྟར་བརྩམས་པའི་སྐོར་ངོ་སྤྲོད། དུས་རབས་17་པའི་འགོ་སྟོད་ནས་དཔལ་ས་སྐྱ་པའི་ནང་ལ་ཐོག་མར་དོལ་རྒྱལ་བསྟེན་མཁན་བྱུང་བ་ནས་བཟུང་། ས་སྐྱའི་བླ་མ་རེ་ཟུང་གིས་དོལ་རྒྱལ་ལ་འཕྲིན་བཅོལ་དང་བསྟོད་པ་སོགས་ཡིག་ཆ་འདྲ་མིན་འདུག་པ། དེ་ཡི་རིགས་ལ་ཞིབ་འཇུག་གཙང་མ་བྱས་ཏེ། མཐའ་མའི་གྲུབ་དོན་ཁག་ཡིག་ཆ་འདི་ཡི་ནང་བཀོད་ཡོད་པར་མ་ཟད། དུས་ཕྱིས་རི་བོ་དགེ་ལྡན་པའི་ནང་ལའང་རེ་ཟུང་གིས་དོལ་རྒྱལ་ལ་ཚད་ལས་འདས་པའི་འུད་བསྟོད་འདྲ་མིན་བྱས་འདུག་པ། དེ་ཡི་རིགས་ལ་ཡང་རྒྱུ་མཚན་ཅི་ཡོད་ཞིབ་འཇུག་མཐར་ཕྱིན་པ་གནང་ཡོད། འོན་ཀྱང་དོལ་རྒྱལ་གྱི་འབྱུང་ཁུངས་ངོ་མ་དེ་སྤྱི་ལོ་1619་ནས་སྤྱི་ལོ་1656་བར་གྱི་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཡིན་པར་བརྟེན། དོལ་རྒྱལ་སྐོར་ལ་ཞིབ་འཇུག་ཚད་ལྡན་ཞིག་བྱེད་པར། སྤྲུལ་སྐུ་གྲགས་པ་རྒྱལ་མཚན་ཐོག་མར་ གོང་ས་ལྔ་པ་ཆེན་པོའི་འོས་སྤྲུལ་ནང་ལ་ཚང་པའི་སྐོར་དང་། དེ་ཡི་རྗེས་སླར་ཡང་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་མ་ཡུམ་ལགས་ཨ་རྒྱལ་ཟེར་བའི་འཕྲུལ་ལ་བརྟེན་ནས། གྲགས་པ་རྒྱལ་མཚན་རང་ཉིད་གཟིམ་ཁང་གོང་གི་སྤྲུལ་སྐུ་ཆགས་སྟངས་དང་། ཁོང་འཚོ་བཞུགས་སྐབས་ཀྱི་གནས་ཚུལ། མཐར་ཁོང་ཇི་ལྟར་སྐུ་གྲོངས་པའི་སྐོར་དང་། ཕྱིས་སུ་བསྟན་འགྲོར་འཚེ་བའི་དམ་སྲི་དོལ་རྒྱལ་བྱུང་བའི་སྐོར་བཅས། མདོར་ན། སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་སྔ་ཕྱིའི་དངོས་ཡོད་ཁུངས་ལྡན་ལོ་རྒྱུས་ལ་ཞིབ་འཇུག་གཙང་མ་ཞིག་མ་བྱས་ཐབས་མེད་ཡིན་པ་དང་། དེ་ལྟར་བྱས་པར་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་རང་རྣམ་ཁག་གིས་གཙོས་ཁོང་གི་གསུང་འབུམ་ཁག་དང་། དེ་བཞིན་སྐབས་དེ་ཡི་བོད་མིའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བླ་ན་མེད་པ་གོང་ས་སྐྱབས་མགོན་རྒྱལ་དབང་ལྔ་པ་ཆེན་པོ་མཆོག་གི་རང་རྣམ་དུ་ཀཱུ་ལའི་གོས་བཟང་གིས་གཙོས་གོང་ས་ལྔ་པ་ཆེན་པོའི་གསུང་འབུམ་ཁག་སོགས་སྐབས་དེ་ཡི་དངོས་ཡོད་ཚད་ལྡན་ཡིག་ཆ་ཁག་ཁོ་ན་གཞིར་བཟུང་ནས་ཞིབ་འཇུག་གཙང་མ་བྱས་ཏེ་དེབ་འདི་ཡི་ནང་གསལ་བར་བཀོད་ཡོད། དོན་བཞི་པ། ཞིབ་འཇུག་བྱས་པའི་གྲུབ་དོན། མདོར་ན། དོལ་རྒྱལ་སྐོར་གྱི་སྔ་ཕྱི་བར་གསུམ་གྱི་དངོས་ཡོད་གནས་ཚུལ་ཡོངས་རྫོགས་ལ་ཞིབ་འཇུག་མཐར་ཕྱིན་པ་བྱས་པའི་མཐའ་མའི་གྲུབ་དོན་ནི། དོལ་རྒྱལ་ཟེར་བ་དེ་རི་བོ་དགེ་ལྡན་པའི་བསྟན་པ་དེ་འཛིན་དང་བཅས་པ་ལ་ཕན་ཐོགས་མཁན་ཞིག་མིན་པར་མ་ཟད། དོལ་རྒྱལ་ལ་བརྟེན་ནས་སྔ་ཕྱི་བར་གསུམ་དུ་རི་བོ་དགེ་ལྡན་པའི་བསྟན་པ་ལ་གནོད་པ་ཚབས་ཆེན་གང་མང་བྱུང་ཡོད་པ་དངོས་ཡོད་གནས་ཚུལ་ཡིན་པ་ཐེངས་འདིར་བརྩམས་པའི་ཡིག་ཆ་འདི་ཡི་ནང་ར་སྤྲོད་གསལ་པོ་གནང་ཡོད་པ་ཡིན། ལྔ་པ། མ་འོངས་པར་རི་བོ་དགེ་ལྡན་པ་ཡོངས་ཀྱི་ལངས་ཕྱོགས། མ་འོངས་པར་རི་བོ་དགེ་ལྡན་པ་ཡོངས་ཀྱི་ལངས་ཕྱོགས་མཐར་ཐུག་གང་འདྲ་ཞིག་དགོས་མིན་ཡང་དེབ་འདི་ཡི་ནང་གསལ་ཁ་བཏོད་ཡོད་པར་ལྟར། རིས་མེད་ཆོས་བརྒྱུད་སྤྱི་དང་ལྷག་པར་དུ་ཡང་རང་ཅག་རི་བོ་དགེ་ལྡན་པ་ཡིན་ནོ་ཅོག་གིས་ཡིག་ཆ་འདི་ལ་ཞིབ་གཟིགས་གནང་སྟེ། རི་བོ་དགེ་ལྡན་པ་ཡོངས་ཀྱི་ལངས་ཕྱོགས་མཐར་ཐུག་ག་འདྲ་ཡིན་པ་མཁྱེན་རྟོགས་གནང་ནས་ཕྱག་ལས་གནང་དགོས་པ་འདི་ཧ་ཅང་གི་གལ་ཆེན་པོ་ཡིན། མཐའ་སྡོམ། མཐའ་དོན། འཛམ་གླིང་ཕན་བདེའི་འབྱུང་གནས། བདག་ཅག་ཡོངས་ཀྱི་འདི་ཕྱི་ཀུན་གྱི་སྐྱབས་གནས་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཡིད་བཞིན་ནོར་བུའི་ཞལ་སྔ་ནས། ད་བར་བསྟན་འགྲོ་སྤྱི་དང་ཡང་སྒོས་འཇམ་མགོན་རྒྱལ་བ་གཉིས་པའི་གསེར་སྦྱངས་བཙོ་མ་ལྟ་བུའི་རིང་ལུགས་དྲི་མ་མེད་པའི་བསྟན་པ་རིན་པོ་ཆེ་འདི་ཉིད་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པའི་ཕྱིར་དུ། རང་ཅག་གདུལ་བྱ་རྣམས་ལ་དོལ་རྒྱལ་སྐོར་ཡང་ནས་ཡང་དུ་མིག་ཁ་ཕྱེ་བ་ལྟ་བུའི་ཟབ་གསལ་བླང་དོར་བཀའ་སློབ་ལམ་སྟོན་རྒྱ་གང་ཆེ་སྩལ་གནང་བས་མཚོན། འཇིག་རྟེན་སྐྱེ་འགྲོ་སྤྱི་དང་བྱེ་བྲག་བོད་བསྟན་སྲིད་མི་རིགས་རིག་གཞུང་བཅས་ཀྱི་ཆེད་ཉིན་མཚན་དུས་དྲུག་ཀུན་ཏུ་དཀའ་བ་ཁྱད་བསད་དང་། ངལ་བ་དང་བླངས་ཀྱིས་སྐུ་ངལ་བརྒྱ་ཕྲག་ལ་མི་འཛེམ་པར་རླབས་ཆེན་འགྲན་ཟླ་བྲལ་བའི་ངོ་མཚར་མཛད་བཟང་བདུད་རྩིའི་དྲི་ཆར་བར་མ་ཆད་དུ་འདོད་དགུར་འཇོ་བཞིན་པར། སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་རྗེས་དྲན་ཞུ་བ་དང་ཆབས་ཅིག་སླད་མའི་ཆར་ཡང་འཇིག་རྟེན་གྱི་སྐྱེ་འགྲོ་སྤྱི་དང་བྱེ་བྲག་ཁ་བ་གངས་ཅན་ལྗོངས་ཀྱི་བསྟན་འགྲོའི་མགོན་སྐྱབས་དཔུང་གཉེན་དུ་མགོན་པོ་མཆོག་སྐུ་ཚེ་བསྐལ་པ་འབུམ་ཕྲག་ནས་འབུམ་ཕྲག་གི་བར་དུ་བརྟན་པར་བཞུགས་ཅིང་། རླབས་ཆེན་ཐུགས་ཀྱི་བཞེད་དགོངས་ཟབ་མོ་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པའི་གསོལ་འདེབས་ཞུ་བ་དང་ཆབས་ཅིག་འདིར་འདུས་འཕགས་ཚོགས་འདུས་པ་རྒྱ་མཚོ་ལ་ཡང་དེ་ལྟར་སྨོན་འདུན་ཤུགས་དྲག་གནང་རྒྱབ་ཡོང་བའི་རེ་སྐུལ་སྙིང་ནས་ཞུ་བ་ལགས། ཐུགས་རྗེ་གནང་། བཀའ་དྲིན་ཆེ། གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཕྱག་དེབ་དེ་དབུ་འབྱེད་གནང་རོགས་གནང་ཞེས་གསོལ་འདེབས་ཞུ་ཡ་དང་། ངས་དེ་སྒོ་མང་གྲྭ་ཚང་གི་ཚོགས་མི་མཁན་རིན་པོ་ཆེ་ཡར་བཞེངས་ནས་ཕྱག་དེབ་དེ་གོང་ས་མཆོག་གི་ཕྱག་ལ་ཕུལ་རོགས་གནང་ཞུ་ཡ་ཡིན། དེ་དང་མཉམ་དུ་ད་ལྟའི་སེར་བྱེས་གྲྭ་ཚང་གི་དོལ་རྒྱལ་བསྟེན་འགོག་སྐོར་ལ་ཕྱག་དེབ་ཅིག་པར་སྐྲུན་གནང་རྗེས། སྔོན་མ་ནས་བོད་དང་གང་ཆོས་ཚོགས་ད་བོད་ཀྱི་ནང་དང་རྒྱལ་སྤྱིའི་འཛམ་གླིང་གང་ས་གང་ཡོད་ཀྱི་ཆོས་ཚོགས་ཁག་ལ་འགྲེམས་སྤེལ་ཞུས་འདུག་ད་ལན་ཡང་བསྐྱར་པར་སྐྲུན་ཞུས་ནས་ཡང་བསྐྱར་དེ་འགྲེམས་སྤེལ་ཞུ་ཡ་ཆེད་དུ་པར་ཕུད་ཅིག་གོང་ས་མཆོག་ལ་ཕུལ་ཡ་ཡིན་ཞུ་གི་འདུག། ཡ། ད་བྱས་ན་དེབ་དེ་དོལ་རྒྱལ་སྐོར་ལ་ཡ། ད་ཅིག་ཞིབ་འཇུག་མཐིལ་ཕྱིན་བྱས་ནས་ད་དེ་རིང་ཡིག་ཆ་ཅིག་ད་བསྐྱངས་ཏེ་འདུག། ད་ཕྱོགས་སྒྲིག་ད་པར་འགྲེམས་གནང་བྱས་འདུག་ཟིན་པ་རེད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཡ། ཆེ་ཆེ། འདི་ཤར། ཁ་སང་ཡང་ད་ལྡི་ལི་ལ་ཡ་ཆེན་པོ་བཟོ་བྱས་བྱས་ད་དེབ་འདི་གཅིག་ཁ་སང་ཡང་པར་ཕུད་བཟོ་བྱས་བྱས་འདུག་ས་བསྟན་བྱུང་། ང་ད་ཀློག་ཡག་མ་བྱུང་། དཀར་ཆག་དེ་མ་རོབ་ཙམ་ཞིག་བལྟས་པ་ཡིན། ཅིག་ལོ་རྒྱུས་ཆ་ཚང་པོ་ཅིག་གིས། ད་གང་ལྟར་དངོས་ཐོག་བདེན་འཚོལ་ཟེར་དེ་རེད། ཁོ་དངོས་ཡོད་ཀྱི་ད་གནས་ཚུལ་ག་རེ་བྱུང་བ་དེ་ནི་ཧེ་བག་མེད་པ་བྱས་བྱས་ཡིག་ཐོག་ལ་མར་ད་ཕྱོགས་བསྡོམས་རྒྱབ་ཤེས་པ་ཅིག་ཡག་པོ་བྱུང་ཤག་ད་བར་སྐབས་ད་ཨོ། རེད་རེད་རེད། ཨོ། ད་བར་སྐབས་དེ། དོལ་རྒྱལ། ཨ་ནི་ཅིག་འཇམ་མགོན་རྒྱལ་བའི་བསྟན་སྲུང་ཟེར་ནི་བས། ཨོ་ཡ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། བོད་སྐད་ཅིག་ཚང་མས་མང་པོ་ཅིག་ད་ག་འདྲ་འོ། ཨ་ནི་ཅིག་བས་འདི་ག་སོག་རེད། དུས་བབ་ཀྱི་བསྟན་པའི་སྲུང་མ་རུ་གལ་ཆེན་པོ་ཅིག་ཡ་ད་ངོས་འཛིན་བྱས་ནས་མི་དེ་འདྲ་མང་པོ་ཅིག་བྱུང་བ་རེད། དེ་ནང་ལ་ང་ཡི་ཡོད་རེད། བྱས་ཏེ་གྲོ་མོ་སླེབས་པ་ནས་གྲོ་མོ་དུང་དཀར་དགོན་པ་ལ་དེ་དུས་འདུལ་འཛིན་དང་ཨ་ནི་གཞུང་བསྟེན་བྱས་ནས་སྐུ་ཕེབས་ཅིག་ཡོད་རེད། བྱས་འདུག་བྱས་ནས་སྐབས་དེ་ཨ་ནི་ད་དགའ་ལྡན་ཕོ་བྲང་གི་ཨ་ནི་ད་ཅིག་གི་ལོ་རྒྱུས་དང་འབྲེལ་བའི་ཨ་ནི་ད་ཆོས་སྐྱོང་ཅིག་གནས་ཆུང་དང་དགའ་གདོང་དེ་དུས་སྐུ་རྟེན་མཉམ་དུ་ཡོད་མ་རེད། ད་འདི་འདྲ་འདི་འདྲ་གི་རྐྱེན་པས་ཨ་ནི་ད་དོལ་རྒྱལ་འབྲེལ་བ་ཅིག་བྱུང་བ་རེད། ཨ་ནི་གཉིས་ནས་ང་རང་ཆ་བཞག་ན་ཨ་ནི་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་ཆོས་བརྒྱུད་འཛིན་མཁན་ཞིག་རེད་ལ། དངོས་གནས་དྲང་གནས་ཀྱི་བླ་མ་ཡབ་སྲས་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་དང་ཁྲི་བྱང་རྡོ་རྗེ་འཆང་རྣམ་པ་གཉིས་དངོས་གནས་དྲང་གནས་ཀྱི་ཅིག་ལམ་རིམ་དང་བློ་སྦྱོང་གི་བསྟན་པའི་བདག་པོ། དཔལ་འཁོར་ལོ་སྡོམ་པ་ཡབ་བཀའ་ཡུམ་བཀའི་དཔལ་དངོས་གནས་ཅིག་བསྟན་པའི་བདག་པོ་བྱས་བྱས་བསམ་གྱིས་མི་ཁྱབ་པ་རེད། འདི་འདྲའི་གི་ཤུགས་རྐྱེན་ཅིག་སླེབས་བསྡད་ཡོད་རེད། འདུག་བྱས་བྱས་ཨ་ནི་ངས་དེ་དོལ་རྒྱལ་བསྟེན་པ་རེད། ད་དེ་ནས་ནི་རྒྱ་གར་ལ་ཚུར་སླེབས་ནས་དེ་ནས་ནི་རིམ་པས་ཀྱི་དེ་ཕྱོགས་གཅིག་ནས་འབྲས་སྤུངས་ཀྱི་རྒན་པད་མ་རྒྱལ་མཚན་དང་། ཨ་ནི་དེ་སྔའི་རྒན་སྟོང་དཔོན་གྱི་ཅིག་གསུང་གྲོས་དང་། ཨ་ནི་མཁན་ཆེན་རྡོ་རྗེ་འཆང་གླིང་རིན་པོ་ཆེ་དེའི་ཅིག་ཕ་གི་ཏོག་ཙམ་ཕ་གི་ཅིག་བག་ཡོད་གནང་བསྡད་ཡ་ཅིག་དེ་འདྲ་ཅིག་ད་བྱུང་བ་རེད། འདུག་ཟེར་ཙ་ནས་དེ་ནས་ང་ཡི་ད་དེ་ད་གཞི་ནས་ཞིབ་འཇུག་བྱེད་དགོས་ཡ་ཅིག་ཆགས་བྱས། ཨ་ནི་ཞིབ་འཇུག་འདུག་བྱས་པ་རེད། ཨ་ནི་འདི་དྲེགས་པ་ཟེར་དུས་ཙ་ནས་ཨ་ནི་འདི་ང་རང་ཚོ་ཐ་མལ་པ་རང་ག་བ་གཅིག་གིས་ཚོད་དཔག་བྱེད་ཐུབ་ཡ་ཡོད་མ་རེད། སྤྱིར་བྱས་ན་གང་ཟག་གིས་གང་ཟག་ཚོད་བཟུང་ཡ་ཁག་པོ་རེད། ཨ་ནི་ལྷག་པར་དུ་ཡང་གཟུགས་མེད་འདི་ཚོ་གྲས་དེ་ཚོད་དཔག་བྱེད་ཐུབ་ཡ་ཁག་པོ་རེད། དེ་འདྲ་ཡིན་དུས་ཙ་ནས་ད་ཅིག་བརྟག་པ་རིམ་པས་བྱས་བྱས། ད་འདི་མང་ཆེ་ཅིག་ངས་མར་བཤད་བཤད་པའི་ལོ་རྒྱུས་ནང་ལ་འཁོད་ཡོད་རེད་བསམ་པ་འདུག་བྱས་ནས་ཨ་ནི་ད་མཐའ་མའི་མདུན་རུ་དེ་ཁ་སང་མ་ཤི་རོབ་ཙམ་ལོ་ཡིན་པ་ཨ་ནི་ང་རས་ད་དོལ་རྒྱལ་བསྟེན་ཡག་སྐོར་དེ་ཨ་ནི་ད་གལ་ཆེན་པོ་བྱས་བྱས་གཟེངས་རྟགས་སྤྲད་བྱས་འདུག་ཐག་གཅོད་བྱས་པ་རེད། ཨ་ནི་དེ་ནས་གོ་ད་གང་ལྟར་ཅིག་ཞིབ་འཇུག་རིམ་པས་བྱས་ཡོང་དུས་ཙང་ནས་དོལ་རྒྱལ་རྒྱུས་ཡོད་ཆེ་ཤོས་ནི་གོང་ས་ལྔ་པ་ཆེན་པོའི་སྐབས་ལ་རེད། ཨ་ནི་ལྔ་པ་ཆེན་པོའི་དོན་དག་སྙིང་པོ་འདི་ཨ་ནི་ཕལ་ཆེར་གོང་ས་ལྔ་པའི་གསུང་པོ་ཏི་ག་གི་ཡིན་ན་པོ་ཏི་18་པ་ཡིན་ན། ག་ཡིན་ན་གཅིག་ནང་ལོགས་ལ་ཡ་ཅིག་འཕྲིན་བཅོལ་དེ་འདྲའི་རིགས་མཛད་བཞག་པའི་ནང་ལ་འོ་ད་གཟུ་དཔང་དེ་འདུག་ག་གཟུ་དཔང་བརྩམས་པ་ཡིན་བྱས་ནས། རང་རྣམ་དུག་ལས་གོས་བཟང་ནང་ཡོད་རེད། ཨ་ད་འདི་ཞིབ་འཇུག་འདི་ཞུ་དགོས་ཨེ་ནི་མཐོང་ཡོང་དུས་ཙང་ནས་གོང་ས་ལྔ་པ་ཆེན་པོས་ཨེ་ནི་གསས་མཁར་ས་གསས་མཁར་ས་ལ་ཨ་རྒྱལ་གྱི་ཁྲི་ལ་བསྡད་ནས་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་རྫུན་མ་ལམ་དུ་ལྷོངས་པ་སྨོན་ལམ་ལོག་པའི་དམ་སྲིར་གྱུར་ཏེ་ཟེར་ནས། ཨ་ནི་བོད་ཀྱི་འགྲོ་བ་ལ་འཚེ་བ་བྱེད་པ་བྱུང་བྱས། དེ་འདྲ་ཡིན་དུས་འདི་ཕར་ཅིག་འདུལ་ཐབས་ཀྱི་ཐབས་ཤེས་གང་ཡོང་གནང་པ་ཡིན་ཏེ། ཨེ་འདི་བོད་ཀྱི་ལེགས་ལམ་སོན་པ་མ་བྱུང་བྱས་ནས་ཨེ་ནི་མཐའ་མ་མངོན་བརྗོད་འདུག་གནང་པ་ཡིན། དེའི་སྐབས་ཀྱི་ཨེ་ནི་གཟུ་དཔང་མཛད་བཞག་པ་དེ་ནང་ལོགས་ལ་ཡ། ཨེ་ནི་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ། བསྟན་དང་འགྲོ་བ་ལ་འཚེ་བ་བྱེད་མཁན། བྱས་ནས་གསུངས་འདུག་བ། ད་སྙིང་པོ་དེ་རེད་ད། སྨོན་ལམ་ལོག་པ་གསུངས་དུས་ཙང་ནས་རྒྱུ་ཡི་ཁྱད་པར་དེ་བྱས། དམ་སྲི་འབྱུང་པོ་ཟེར་ཡ་དེ་གི་ངོ་བོའི་ཁྱད་པར་དེ་བྱས། བསྟན་དང་འགྲོ་བ་ལ་འཚེ་བ་བྱེད་མཁན་གསུངས་དུས་བྱེད་ལས་ཀྱི་ཁྱད་པར་དེ་བྱས། ད་དེ་འདྲ་ཅིག་ཚབས་ཆེན་པོ་གསུངས་འདུག་བ། ད་སྨོན་ལམ་ལོག་པའི་དམ་སྲི་ཟེར་ཡ་དེ། དོལ་རྒྱལ་རང་ཉིད་ཀྱིས་ཨ་ནི་བཀྲ་ཤིས་ལྷུན་པོ་ལ་ཡ་ཕེབས་མ་ཐུབ་པ་བྱས་བྱས། བཀྲ་ཤིས་ལྷུན་པོ་ལ་ཡ་ཞལ་ཕྱོགས་བྱས་ཐད་པའི་ཁ་ཐུག་ལ་ཨ་ནི་རྣམ་སྲས་ཏག་ཏག་བརྒྱད་ཀྱིས་བཀྲ་ཤིས་ལྷུན་པོ་བསྐོར་བྱས་ཡར་མ་ཐར་བྱས། ཨ་ནི་ཁྲོས་པའི་ཚུལ་གྱིས་ས་སྐྱ་ལ་ཡར་ཕེབས། ཡི་གེའི་སྐབས་དེའི་ས་སྐྱ་བདག་ཁྲི་དེ་ཨ་ནི་གཟིགས་བྱས། ཁྱོད་རང་ག་འདྲ་ཡིན་པ་ཟེར་ནས་བཀའ་འདྲི་འདུག་ཟེར་ན། ང་དགེ་ལུགས་པའི་དམ་སྲི་ཡིན་ཟེར་ནས། ད་སོ་སོའི་ངོ་སྤྲོད་དང་པོ་དེ་འདི་རེད་ད། འདི་རང་བཞིན་བརྗོད་པ་ད་ག་འདྲ་ད་དྲང་པོ་རེད་འདུག་ག་བྱས་ཙང་ག་ད་དམ་ཚིག་ཉམས་པའི་ད་ཅིག་གི་མི་དང་མི་མིན་སུ་དང་སུ་ཡིན་ནའི་ཁོ་གང་ལྟར་སྒེར་གྱི་སོ་སོའི་ལྷག་བསམ་རོ་ག་ཡིན་ནའི་མེད་ནའི་ཁོ་ཅིག་དམ་ཚིག་ཉམས་བསྡད་མཁན་བྱེད་དུས་ཙང་ནས་ཁོ་ག་རེ་བྱས་ནའི་ཁོ་ཁྲ་མ་འགྲིག་ཡོང་བསྡད་པའི་ཅིག་ད་དེ་ལོ་རྒྱུས་ནང་ལ། ཨ་མཆོག་གཉིས་ཆར་ལོག་ཉན། མིག་གཉིས་ཆར་ལོག་ཕྱེ་བྱས་ཡག་པོ་ཅིག་བལྟས་པ་ཡིན་ན་ཕན་ལས་གནོད་ཆེ་ད་གསལ་པོ་ཞིག་རེད་ཤག་ད་བར་སྐབས་ཀྱི་ཕ་བོང་ཁ་རིན་པོ་ཆེའི་སྐུ་ཚེ་སྟོད་ལ་དངོས་གནས་དྲང་གནས་ད་རིས་མེད་གནང་མཁན། སྐུ་མདུན་སྐུ་གོང་མའི་གཟིགས་པ་ཆེན་པོ་ཡོད་བསྡད་པ་ཞིག་དེ་འདྲ་ཅིག་གི་ད་བླ་མ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་ཆགས་བསྡད་པ། གཞུག་གུ་དོལ་རྒྱལ་འབྲེལ་བ་བྱུང་བྱས། དོལ་རྒྱལ་འབྲེལ་བ་ཡོང་ཡ་དེ་ཅིག་དཔེར་ན་སྟག་ཕུ་རྡོ་རྗེ་འཆང་གི་ཅིག་ད་ནི་རྩ་གསུམ་ལྷ་ཡི་ཞལ་གཟིགས་ཡོང་གི་ཡོད་རེད། ཅིག་དེ་འདྲ་འདྲའི་ཐོག་ནས་ཅིག་བྱུང་བ་ཅིག་ནི་རེད་མི་འདུག་ཨ་ནི་སྲོག་གཏད་དེ་སྟག་ཕུ་རྡོ་རྗེ་འཆང་གི་དག་སྣང་ཞིག་གསུང་གི་ཡོད་རེད་དེ། སྟག་ཕུ་རྡོ་རྗེ་འཆང་གི་གསུང་ནང་ལ་མི་འདུག་ག་ཅེས་གང་ལྟར་ཡང་རིན་པོ་ཆེ་རང་གི་རྣམ་ཐར་ནང་ལ་ཡང་གང་ལྟར་ཅིག་དོལ་རྒྱལ་གྱི་རིན་པོ་ཆེ་སྔ་མོ་ཡིན་ད་ག་སོགས་རེ་བོད་ཀྱི་རིས་མེད་གནང་བྱས། ཨ་ནི་ཁ་ཐུག་དེ་འདོད་འཇོ་བུམ་བཟང་གསན་ཡག་གི་དགོངས་པ་བཞེས་བྱས། དགོངས་པ་འཁོར་བྱས། འདི་བཞེས་དུས་ཙང་ནས་ཨ་ནི་ཆོ་འཕྲུལ་བྱུང་བྱས། གང་ལྟར་དོལ་རྒྱལ་བསྟེན་པ་གནང་ཡག་དེ་ཞེད་སྣང་གི་འོག་ནས་དོལ་རྒྱལ་བསྟེན་པ་གནང་བ་ཞིག་གསལ་པོ་འདུག་ག་དེ་འདྲ་གི་རྐྱེན་པས་ཨ་ནི་གཞུག་གུ་དེ་མ་ད་ཅིག་ཁ་སོ་ཏོག་ཙམ་ད་ཅིག་ཆོས་ལུགས་ཀྱི་འཐེན་འཁྱེར་གྱི་རྐྱེན་རུ་དེ་འདྲའི་ད་ཆགས་བསྡད་ཡོད་རེད། དཔེར་ན་གསུང་འབུམ་ནང་ལ་ཡང་གསལ་པོ་འདུག་ག་ཨ་ནི་བླ་མ་མཆོད་པའི་ཚོགས་ཞིང་ནང་ལ་རྟ་མགྲིན་ཡང་གསང་བསྐུལ་རྒྱུ་ཡོད་མ་རེད་ཟེར་ནས་གསུངས་འདུག་ག་རིན་པོ་ཆེ་རང་ཉིད་ཨ་ནི་འགོ་སྟོད་རིས་མེད་གནང་གི་ཡོད་རེད་ལ། རྟ་མགྲིན་ཡང་གསང་གི་ལྗགས་བསྙེན་གནང་ནས་ཡི་གེ་ཆུ་བཟང་རི་ཁྲོད་ལ་ཡ། དེ་དུས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དགུང་ལོ་གཞོན་གཞོན་བྱས་ཆུང་ཆུང་ཡིན་སོང་རེད། ཨ་ནི་ཡི་གེ་ཆུ་བཟང་ལ་ཡ་བཞུགས་པའི་ཁ་ཐུག་ལ་སྐྱབས་རྗེ་རིན་པོ་ཆེ་ཨ་ནི་ལྗགས་བསྙེན་གནང་བྱས། ཨ་ནི་ལྗགས་བསྙེན་གྱི་ཨ་ནི་སྦྱིན་སྲེག་གནང་ཡག་གི་ཁྱད་རྫས་རིལ་བུ་ཅིག་དེ་དུས་མང་པོ་ཞབས་ཕྱི་ཚོས་སྒྲིལ་གནང་གི་འདུག་ཁྲི་བྱང་དེ་དུས་ཆུང་ཆུང་བྱས་ཏེ་ག་རེ་གསུངས་དུས་ཙང་ནས་ཨ་ནི་རྟ་མགྲིན་ཡང་གསང་གི་ལྗགས་བསྙེན་གནང་ནས་ཨ་ནི་ད་དེ་སྦྱིན་སྲེག་གནང་ཡག་གི་ཁྱད་རྫས་རེད་ཟེར་ནས། ཨོ་དེ་འདྲའི་ག་ ཚོད་ད་ཞུ་གི་འདུག་གསུངས་རེད། དེ་ཁྲི་བྱང་རང་ང་གསུངས་རེད། ཐོག་མར་རིན་པོ་ཆེ་རང་གིས་རྟ་མགྲིན་ཡང་གསང་གི་ལྗགས་བསྙེན་གནང་དེ་ཚོ་ཞེ་དྲག་གནང་རེད། བ་རི་རྒྱ་མཚོ་ནས་སྐུ་གོང་མ་དེ་ཡིན་ན་བ་རི་སྐུ་གོང་མ་ཡིན་ན་གང་ལྟར་ཅིག་ག་དེ་ཚོའི་གྲས་མང་པོ་ཅིག་ད་རང་ལུགས་མིན་དགེ་ལུགས་རེད། ཨ་ནི་དཔེར་ན་སྟག་ཕུ་རྡོར་འཆང་ཆ་བཞག་ནས་རང་ལུགས་དགེ་ལུགས་ཀྱི་བླ་མ་རེད་དེ་རྙིང་མའི་ཆོ་ག་མང་པོ་འདུག་ག། སྟག་ཕུ་རྡོར་འཆང་ལ་ཡང་བཀའ་བརྒྱད་ཀྱི་དག་སྣང་ཅིག་འདུག་ག། བཀའ་བརྒྱད་ཀྱི་དག་སྣང་གི་པར་རྩ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་གཟིམ་ཤག་ལ་ཡོད་གསུངས་རེད། གཟིམ་ཕྲུག་ལབ་པའི་ཁ་ཐུག་ལ་འདི་པར་བརྐོ་ཡ་མ་བྱུང་བ་རེད། ད་དེ་ཚོ་གྲས་དེ་གྲུབ་མཐའི་ད་དེའི་ཐོག་ནས་ད་ཡོང་བསྡད་ཀྱི་ཡོད་རེད། གང་ལྟར་ངས་དེ་ཞུ་ཡ་དེ་ཞུ་སྒོ་ད་ཅིག་ཕྱོགས་རིས་ཀྱི་དགོངས་པ་དེ་ཚོ་འཁོར་ཡོང་དུས་ཙ་ནས་ཨེ་ནོ་བླ་མ་མཆོད་པའི་ཚོགས་ཞིང་ནང་ལ་རྟ་མགྲིན་ཡང་གསང་ཨེ་ནི་དགོས་ན་འགྲིག་མ་རེད་ཟེར་ནས་གསུངས་བཞག་དེ་རྣམ་ཐར་ནང་ལ་ཡོད་བསྡད་པ་དེ་འདྲ་རེད། དེ་འདྲ་གི་རྐྱེན་པས་སྐུ་ཚེ་སྟོད་ལ་སྐུ་མདུན་སྐུ་གོང་མའི་དངོས་གནས་དྲང་གནས་གཟིགས་པ་ཆེན་པོ་ཡོད་བསྡད་པ་དེ་སྐུ་ཚེ་སྨད་ལ་དགོངས་འགལ་ཡོང་ཡག་ཅིག་ཆགས་བསྡད་ཡོད་རེད། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་མཛད་སྤྱོད་གཞན་དག་གི་ཐོག་ནས་དགོངས་པ་འགལ་ཡག་རྒྱུ་མཚན་ཡོད་མ་རེད། དོལ་རྒྱལ་བསྟེན་པ་གནང་བ་འདི་གི་རྐྱེན་པས་ད་དགོངས་འགལ་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་རང་དེ་ཡིག་ཆ་ཞིག་ནང་དེ་འདུག་བ། སྐུ་མདུན་སྐུ་གོང་མ་མ་གཤེགས་གོང་ལ་ཡ། ཨ་ནི་ད་དེ་རྨུ་རུ་སྟག་བླ་མ་ལ་ཡ་གཉིད་ལམ་ཞིག་བྱུང་ནས། དོལ་རྒྱལ་གྱི་སྐུ་ཕྱྭ་ཅིག་གཉིད་ལམ་ཞིག་བཏང་ནས། དགུ་རྫོགས་གནམ་གང་ལ་ཡིན་ད་ཟེར་ནས་སྐད་གསང་མཐོན་པོས་བསྒྲགས་བྱུང་། སྐད་གསང་མཐོན་པོ་ཟེར་ཡ་དེ་གཏམ་བཟང་བཤད་ཡ་ཡོད་ན་སྐད་གསང་མཐོན་པོ་བྱེད་ཀྱི་རེད། གཏམ་ངན་བཤད་ཡ་ཡིན་ན་ཨེ་ད་ཡིད་ཅིག་ཞུམ་ནས་བཤད་ཀྱི་རེད་མ་གཏོགས་སྐད་གསང་མཐོན་པོས་བཤད་ཀྱི་མ་རེད་བ། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་བཀྲ་ཤིས་ལྷུན་པོ་ལ་ཡ་ཞུ་བའི་ཁ་ཐུག་ལ་ཡ། ནུབ་གཅིག་མཚན་ལམ་ལ་ཡ་དམ་བཅའ་ཞུ་རྒྱུ་ཡིན་ན་ཁ་ཉིན་གཅིག་གི་མཚན་ལྷ་མོ་ཡིན་པ་རེད། ལྷ་མོ་ཡིན་པ་ལྷ་མོ་བྱས་ནས་ཨེ་ནི་ལྷ་མོས་ད་ངའི་མིང་པོ་གཤེགས་སོང་ཟེར། རྗེ་བཙུན་ཤེས་རབ་སེང་གེ་དབུས་ལ་ད་དགོངས་པ་རྫོགས་ནས་ཨེ་ནི་དེ་བས་ངུ་གིན་ངུ་གིན་ལ་ཞུས་འདུག་ག། ས་ད་ས་དེ་འདྲ་ཡིན་དུས་དགུ་རྫོགས་གནམ་གང་ལ་ཡིན་ད་ཟེར་ནས་སྐད་གསང་མཐོན་པོས་བསྒྲགས་ཡག་ཟེར་མཁན་དེ་གང་ལྟར་ཡིན་ནི་ག་སོག་རེ་ཕུ་གི་གཏམ་བཟང་ལ་བརྩིས་ནས་ད་བཤད་པ་དེ་གསལ་པོ་རེད། བྱས་ཙང་དགུ་རྫོགས་གནམ་གང་ཟེར་ཡག་དེ་ཐ་མ་རྣམ་ཐར་ད་ག་ནང་ལ་ཡོད་རེད། སྐུ་མདུན་སྐུ་གོང་མ་དགོངས་པ་བཞེས་ཡག་དེ་རེད་ཤག་ཟེར་ནས་འདུག་ག། ད་དེ་འདྲ་ཡིན་དུས་སྐུ་མདུན་སྐུ་གོང་མ་ཐུབ་བསྟན་རྒྱ་མཚོ། དངོས་གནས་དྲང་གནས་ཕྱོགས་ཡོངས་ཀྱི་གནས་ཚུལ་ནས་འདུག་བལྟས་པ་ཡིན་ན་བཀའ་དྲིན་ཆེན་པོ་ཞིག་ཆགས་བསྡད་ཡོད་རེད། སྐུ་མདུན་སྐུ་གོང་མ་རང་གི་དགོངས་པ་དེ་ཨེ་ནི་ཅིག་རྗེས་འཇུག་ཚོས་ཆ་ཚང་ཅིག་སྒྲུབ་མ་ཐུབ་པ་བྱས་ནས་འཐུས་ཤོར་ཕྱིན་བཞག་མ་གཏོགས་སྐུ་གོང་མ་རང་ཉིད་ཀྱི་དགོངས་པ་བཞེས་ཡ་དེ་ནི་ཕྱོགས་ཡོངས་ཀྱི་གནས་ཚུལ་གཟིགས་བྱས་དགོངས་པ་བཞེས་འདུག་བ། ཨེ་ནི། ཅིག་བསྟན་པ་ལ་ཆ་བཞག་ན་རབ་བྱུང་བསྙེན་རྫོགས་ད་ཧ་ལམ་ཁྲི་ཕྲག་སྒྲུབ་གནང་ཡོད་རེད། གསུང་ཆོས་ཀྱི་རྒྱ་ཆེན་པོ་ཡོད་མ་རེད་དེ་དངོས་གནས་དྲང་གནས་ཀྱི་རབ་བྱུང་བསྙེན་རྫོགས་སྒྲུབ་ཡག་ད་ཞེ་པོ་ཅིག་གནང་འདུག། ཨ་ནི་གདན་ས་ཁག་དེའི་དེ་ལ་སློབ་གཉེར་ལ་དམ་དྲག་ཞེ་པོ་ཅིག་གནང་འདུག། སློབ་གཉེར་ཡག་པོ་ཡོད་པ་དེའི་དེ་གཟེངས་བསྟོད་དབུགས་དབྱུང་ཞེ་པོ་ཅིག་གནང་འདུག། དེ་བཀའ་དྲིན་ཆེན་པོ་རེད་ད་དེ། ད་དེ་འདྲ་ཞིག་གི་ད་བླ་མ་དེ་གཤེགས་པའི་ཁ་ཐུག་ལ་དགའ་བསུ་ཞུ་མཁན་དེ་ཡག་རྟགས་ཅིག་མ་རེད་བ། ད་དེ་འདྲ་ཡིན་དུས་གང་ལྟར་དེ་འདྲ་གི་ད་གནས་ཚུལ་ཅིག་རྣམ་ཐར་རང་ནང་གསལ་པོ་འདུག་ག། ཨེ་ཐུན་མོང་གདུལ་བྱའི་སྣང་ངོ་ལ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་རང་ཉིད་ཡ་ཨེ་ནི་སྐུ་མདུན་སྐུ་གོང་མ་ད་གཤེགས་ཚར་བའི་རྗེས་ལ་ཨེ་ནི་དོལ་རྒྱལ་གྱི་ཅིག་ད་བསྟེན་སྲོལ་དེ་ཡང་ཞེ་པོ་ཅིག་ཡང་དར་སྤེལ་གནང་ཡག་ཅིག་གནང་བའི་བཟོ་ཞིག་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་བ་གང་ལྟར་ཨེ་ནི་ང་ཡི་ད་ད་ག་རང་བསམ་གྱིས་མི་ཁྱབ་པ་རེད་བསམ་ནས་ད་འདུག་ཟེར་ནས་ངས་ཡི་ད་དོལ་རྒྱལ་ལོ་མང་པོ་ཞིག་ལ་འདུག་བསྟེན་བྱས་ད་གནས་ཚུལ་འདི་རེད། ད་ལྟ་དེ་འདྲ་ཡིན་དུས་ང་ཡང་གང་ལྟར་གནས་ཚུལ་ངོ་མ་མ་ཤེས་པ་བྱས་བྱས་ཨེ་ནི་ནོར་འཁྲུལ་སྒང་ལ་ཕྱིན་པ་རེད། ཨེ་ནི་དེ་བར་སྐབས་གནས་ཚུལ་དེ་མ་ད་གསལ་པོར་མ་ཆགས་ཡག་ཅིག་བྱུང་དུས་ཙང་ནས་དེ་ད་གདན་སའི་མཁན་པོ་ད་དེ་མཁན་པོ་དགེ་བཤེས་གྲས་རྒན་བློ་ཐུབ་བསྟན་དང་ཨེ་ནི་རིན་པོ་ཆེ་ཡོད་རེད། ཁོང་ཚོའི་གྲས་དེ་དུས་ང་འདི་ཞུ་དགོས་ཐུག་དུས་ཙ་ནས་ད། ཨ་ད་བར་དུ་དོལ་རྒྱལ་བསྟེན་གྱི་ཡོད། ད་བླ་མ་དང་ཆོས་སྐྱོང་བྱས་ན་བླ་མ་གལ་ཆེ་རེད། ཨ་ནི་ཅིག་རྒྱུད་སྡེ་ནང་ལ་ཡ་བླ་མ་ལ་ད་བསྟེན་ཚུལ་ལོག་ན་བླ་མ་ལ་བླ་མའི་བཀའ་དང་འགལ་ན་ཉེས་པ་ཡོད་པ་གསུངས་ཡོད་རེད། ཨ་ནི་དྲེགས་པའི་བཀའ་དང་འགལ་ན་ཉེས་པ་ཡོད་པ་གསུངས་ཡོད་མ་རེད། དེ་འདྲ་ཡིན་དུས་ད། རྒྱལ་བ་རིན་པོ་ཆེ་ག་རེ་བཀའ་གནང་ད་ད་གའི་ཐོག་ལ་བས་བློ་གཅིག་སེམས་གཅིག་བྱས་ནས་སྤང་བླང་བྱེད་ཡ་ཡིན། འོ་དེ་འདྲ་གསུངས་མྱོང་། འོ་མང་པོ་ཞིག་ད་འདུག་སེ་ཕེབས་པ་རེད། ས་དེ་འདྲ་ཡིན་དུས་ཙ་ནས་གང་ལྟར་ད་མ་ཤེས་པ་བྱས་བྱས་ད་འགྲོ་བསྡད་ཡ་མང་པོ་ཞིག་འདུག་ཨ། ད་རེས་དེ་ཡང་དེ་ངས་དེ་ཁ་སང་དེབ་དེ་སྒོ་འབྱེད་ཅིག་ཟེར་གི། དེབ་དེ་ཞལ་འབྱེད་ཞལ་དབྱེ་ཞལ་དབྱེ་རུ་ཅིག་ཨེ་ནོ་མི་དགེ་བཀའ་ཆོས་སར་བྱས་བཞག་ན་ཟེར་ལབ་ཡིན། ག་རེ་ཟེར་ལབ་ན། ཡང་ངས་དེ་བཤད་དགོས་ཡ་དེ་བར་སྐབས་ཨ་ད་མ་གཞི་ཨ་ད་ཤར་རྩེ་ཨ་ད་ཤར་རྩེ་མཁན་པོས་ཨ་ད་ཐོ་དེ་ནང་ལོགས་ཅིག་ལབ་སོང་བ། བར་སྐབས་ཨ་ད་བོད་ནང་ལོགས་ལ་ད་བར་སྐབས་རབ་རེད། འགོ་སྟོད་ནས་རེད། རྒྱལ་བ་རིན་པོ་ཆེ་དོལ་རྒྱལ་བསྟེན་གྱི་ཡོད་རེད། ཨ་ནི་དོལ་རྒྱལ་བཀག་འགོག་བྱེད་ཡ་དེ་ཕྱི་རྒྱལ་རུ་དེ་རྙིང་མ་ལ་ངོ་བསྟུན་བྱས། ངོ་བསུས་ནས་འདུག་སེ་བྱས་པ་རེད་མ་གཏོགས་ནང་དོན་དོལ་རྒྱལ་བསྟེན་གྱི་ཡོད་རེད། ད་ནི་ཉེ་ཆར་རང་ངས་པར་ཞིག་མཐོང་སོང་། ངའི་པར་དེ་མདུན་དེ་བྱས། དེའི་རྒྱབ་ལོགས་དེ་དོལ་རྒྱལ་གྱི་གོས་ཐང་གཅིག་འདུག་འོ་དེ་པར་དེ་བསྟན་བྱས། རྒྱལ་བ་རིན་པོ་ཆེ་ཨ་ནི་དོལ་རྒྱལ་བསྟེན་གྱི་ཡོད་རེད། བྱས་ནས་འོ་དེ་འདྲའི་མགོ་སྐོར་བཏང་གི་འདུག་ག་ད་དེ་ང་མ་ཤི་བར་བསྡད་ཡོད་པ་ཡིན་དུས་ཙང་ནས། ད་མ་ཤི་གསོན་པོར་བསྡད་ཡོད་དུས་ཁ་མ་གྲགས་ན། མི་དེ་ཚོས་ཧམ་པ་སྐྱག་རྫུན་མ་བིན་ཞིབ་ཞིབ་འཁྲབ་གི་འདུག་ག་ས་དེ་འདྲ་ཡིན་དུས་ད་རེས་དེ་མང་ཚོགས་ཀྱི་དཀྱིལ་ལ་ངས་ཅིག་ལབ་ན་བསམ་དྲན་སོང་། དེ་བཞིན་དུ་བར་སྐབས་ཨ་ད་བོད་ནང་ལ་ཡ་དོལ་རྒྱལ་བསྟེན་མཁན་ཁོང་ཚོ་རིགས་ཁ་ཤས་ཀྱིས་ཨ་ནི། དོལ་རྒྱལ་ཨ་ནི་སྤྲུལ་སྐུ་འདུལ་འཛིན་གྲགས་པ་རྒྱལ་མཚན་གྱི་རྣམ་སྤྲུལ་ད་ག་ཚོད་དེའི་ཨ་ནི་བའི་རྣམ་སྤྲུལ་ལས་ལྷག་ག་ད་རྗེ་རིན་པོ་ཆེ་ཨ་ནི་དེ་རེད། སྤྲུལ་པ་རེད། རྗེ་རིན་པོ་ཆེ་རྣམ་སྤྲུལ་རེད། རྗེ་རིན་པོ་ཆེ་དྲག་པོའི་སྐུར་བཞེངས་པ་རེད་ཟེར་ནས་དེ་འདྲ་བཤད་ཀྱི་འདུག་ད་དངོས་གནས་དྲང་གནས་ཁ་སང་ཞུས་པ་ནང་བཞིན་རེད། འཆི་བ་འོད་གསལ། ཨ་ནི་འོད་གསལ་མ་བུ་བསྲེས་ནས། ཨ་ནི་སྒྱུ་ལུས་དྭངས་པའི་ཚབ་ལ་ཡང་སྒྱུ་མའི་ལུས་ལ་ལྡང་ནས་ད་མཆོག་དངོས་གྲུབ་བརྙེས་བསྡད་མཁན་དེ་འདྲའི་གི་ད་བླ་མ་ཅིག་ད་དྲེགས་པ་ལ་སྐྱེས་ཟེར་དེ་ད་བསྟོད་ར་རེད་དོ་སྨད་ར་རེད་དོ། བསྟོད་མི་ཤེས་པ་ཅིག་གིས་བསྟོད་ན་སྨད་རར་འགྲོ་གི་རེད་པ། ཡག་པོ་ཅིག་བསམ་བཏང་ན་མ་གཏོགས། ད་དེ་འདྲ་ཡིན་དུས་འོ་ད་གང་ལྟར་ཁུངས་བཙན་གྱི་ད་ལོ་རྒྱུས་ཡིག་ཆ་དེ་ཚོ་གྲས་གལ་ཆེན་པོ་འདུག་ས་དེ་འདྲ་ཡིན་དུས་ད་དེ་རིང་དེ་མ་དེབ་འདི་ཕར་ག་སོང་ཞལ་དབྱེ་འདུག་བྱས་པ་རེད་ལ། ཡང་ཁྱེད་རང་ཚོས་ཨོ་ཡང་དེ་དོལ་རྒྱལ་སྐོར་དེབ་ཞིག་འདུག་ཟེར་ནས་ཕུ་སྟེ་བཞག་ཤོག་ར་མ་བྱེད་པ་བྱས། ཨ་ནི་སོ་སོས་ཀློག་ཨ་ནི་མི་ལ་ཡར་སྤྲད། འདི་ལྟ་རུ་བཅུག་ཨ་ནི་སོ་སོས་འགྲེལ་བཤད་རྒྱབ། འདི་དེབ་འདི་ཧེ་བག་རྩ་བ་ཉིད་ནས་ཡོད་པ་རེད། ངས་ཆ་ཚང་ཀློག་ཡག་ད་མ་བྱུང་སྟེ་ཧེ་བག་ཡོད་མ་རེད། ད་དངོས་གནས་ཚུལ་ག་རེ་ཡོད་པ་ཅིག་ལ་བཀོད་ཡོད་རེད། བྱས་ཙང་འདི་ཤེས་པ་བྱས། ད་ཡང་ཤེས་བཞིན་ཁྱད་དུ་བསད་པ་ཡིན་ཟེར་མཁན་ཞིག་ཡིན་ན་དེ་སོ་སོ་རང་དབང་རེད། འོ་ད། སངས་རྒྱས་ཀྱི་བསྟན་པ་ལ་ཡང་སྐུར་བ་བཏབ་ནས་སོ་སོ་རང་དབང་རེད། དགེ་ལུགས་པའི་ཆོས་དམ་སྲི་ཅིག་དགེ་ལུགས་པའི་ཆོས་འདི་དམ་སྲི་བསྟེན་ཡག་ཅིག་སྒང་ལ་ཕྱིན་པ་ཡིན་ནའི་དེ་སོ་སོ་རང་དབང་རེད་མ་གཏོགས་ཁྱད་ག་གེ་མི་འདུག་མ་ཤེས་པའི་ཐོག་ནས་ཨོ་ད། འུད་སྒྲོག་གི་རྗེས་ལ་ཨ་ནི་རི་བོང་ཅལ་འདྲོགས་བྱས་ནས་ཕྱིན་པ་ཡིན་ན་གྱོང་རག་གི་རེད། འདི་བསམ་བློ་གཏོང་། སྔས་མ་ང་ཡི་རི་བོང་ཅལ་འདྲོགས་སྒང་ལ་ཕྱིན་པ་རེད། ང་རའི་ཉམས་མྱོང་གི་ཐོག་ནས་ད་དེ་ཧོལ་རྒྱུག་བྱས་ནས་འགྲོ་རྒྱུ་མི་འདུག་ཟེར་ནས་ངས་དེ་ཞུ་ཡ་དེ་དེ་ཡིན། དེ་ཁྱེད་རང་ཚོ་དགོངས་པ་བཞེས། སོ་སོ་ན། མི་སྒེར་གྱི་སོ་སོས་ཤེས་བཞིན་ཁྱད་དུ་གསོད་མཁན་དེ་རིང་ཁ་སང་ཨ་མི་རི་ཀ་ལ་འདུག་དུ་བ་ལ་ཡོད་རེད། ཡུ་རོབ་ལ་འདུག་ད་དེ་གནས་ཚུལ་ཁག་ཁག་རེད། ད་ཤེས་བཞིན་ཁྱད་དུ་གསོད་ན། བར་སྐབས་ད་ང་ཕར་ཚུར་ཕྱི་རྒྱལ་དུ་བ་ཕྱིན་པའི་བར་དུ་ལ་ཡ། ལོ་ཁ་ཤས་གོང་ལ་རྒྱ་མི་ངོ་རྒོལ་བྱེད་མཁན་དང་ཤུགས་ལྡན་གྱི་ཚོགས་པ་ངོ་རྒོལ་བྱེད་མཁན་མཉམ་དུ་མཉམ་དུ་ཡོང་བསྡད་ཀྱི་རེད། ད་བར་སྐབས་ལོ་གཅིག་གཉིས་ནང་ལོགས་ལ་ རྒྱ་མི་ངོ་རྒོལ་བྱེད་མཁན་དེ་ད་ཉུང་རུ་ཕྱིན་ད་མི་འདུག་ད་གཞུང་བསྟེན་ཚོགས་པའི་ངོ་རྒོལ་བྱེད་མཁན་ཚོ་མང་པོ་ཞིག་གང་ཡང་མི་འདུག་སྟེ། མ་ཆད་པ་བྱས་ཡོང་བསྡད་ཀྱི། ཁ་སང་ཨ་མི་རི་ཀ་ལ་ངོ་རྒོལ་བྱེད་མཁན་རུ་འདུག་ཁ་སང་ཨོ་སི་ཀྲི་ལི་ཡ་ཕྱིན་པའི་ཁ་ཐུག་ལ་ངོ་རྒོལ་བྱེད་མཁན་རུ་ཁོ་ཚོ་ཁ་ཤས་འདུག་དེ་འགྲིག་པ་རེད། གཏམ་བརྗོད་རང་དབང་རེད། སོ་སོའི་འདོད་པ་ཡོད་པ་བྱས། འོ་ད་ག་རེ་བྱས་ནས་ཁྱད་གང་ཡང་མི་འདུག་བྱས་ཙང་ད་རྒྱ་མི་དཔོན་པོ་གཅིག་ཡོད་རེད། ཁོས་ང་བདུད་རེད་ཟེར་ལབ་རེད། དེའི་གསར་འགྱུར་དེ་དང་པོ་ང་གོ་དུས་ཙམ་ནས་ང་ཨི་ཊ་ལི་ལ་ཡོད། ཨི་ཊ་ལི་ལ་ཡ་ཅིག་གྲོང་ཁྱེར་ཁག་མང་པོ་ཅིག་གི་གྲོང་ཁྱེར་སྤྱི་ཁྱབ་དེ་འདྲས་ཨ་ནི་ང་ཚོ་མཉམ་དུ་ལ་ཚོགས་བྱས་བསྡད་ཡོད་རེད། ང་ཚོ་དེ་མ་མཉམ་དུ་ལ་ཨ་ནི་ཚགས་པར་རྒྱག་མཁན་ཐུག་པ་རེད། ཚགས་པར་རྒྱག་མཁན་མི་གཅིག་གིས་ཨ་ནི་ཉེ་ཆར་ཨ་ནི་རྒྱ་མི་དཔོན་པོ་གཅིག་གིས་ཨ་ནི་ཏཱ་ལའི་བླ་མ་བདུད་རེད་ཟེར་ལབ་བཞག་དེ་བསམ་ཚུལ་ག་ཡོད་བཤད་ཟེར་འདུག་ང་ཡ། ཨ་ནི་ངས་འདུག་བྱས་བྱས་ཨོ་ང་བདུད་ཡིན་བྱས་ཡིན། ང་བདུད་ར་ཀོ་ཡོད་པ་སྦྱིན་བདག་ཟེར་ལབ། ག་གེ་མི་འདུག་ང་གད་མོ་ཤོར་གི་མ་གཏོགས་ག་གེ་འགྲིག་མི་འདུག་ཤེས་སོང་བ། ཨེ་བ་ས་ལ་དུ་ཁ་ཤས་ཡང་རྒྱ་མི་འདི་འདྲ་རེད། ད་བདུད་ཀྱི་ར་ཀོ་དེ་རིང་རུ་རིང་རུ་འགྲོ་འདུག་ག་ཟེར་ལབ་ཡིན། ག་གེ་མི་འདུག་འོ་ད་ང་སྤྱིར་སངས་རྒྱས་ཀྱི་བསྟན་པའི་དགྲ་བོ། ཡང་སྒོས་འཇམ་མགོན་བླ་མའི་བསྟན་པའི་དགྲ་བོ་རེད་ཟེར་ནས་ཟེར་བསྡད་ཀྱི་འདུག་ག་ཁ་ཤས་ཀྱིས། འགྲིག་གི་འདུག་ག་རེ་ལབ་ནས་ལབ་ང་ཁྱད་ཁྱོན་ནས་མི་འདུག་ད་དེ་འདྲ་ཡིན་དུས་ཙང་ནས་ང་སྐྱོན་བརྗོད་བྱས་པ་དང་དེ་ང་ག་གེ་འགྲིག་མི་འདུག་ད་གང་ལྟར་ཁྱེད་རང་ཚོ་མགོ་སྐོར་ཐེབས་ན་ཡག་པོ་ཡོད་མ་རེད། ཤེས་བཞིན་དུ་ཁྱད་གསོད་བྱེད་མཁན་ཞིག་པ་ཡིན་ན་དེ་སོ་སོ་རང་དབང་རེད། འོ་ད་ག་རེ་བྱེད་མཁན་བྱེད། སྔས་མ་དང་པོ་ནས་ངས་དེ་ལོ་ཡིན་པ། ཁ་ཆེ་ཕ་ལུའི་ལུང་འདི་བཤད་བྱས། ཁ་ཆེ་ཕ་ལུའི་སྙིང་གཏམ་བཤད་ཡོད་དུས་ཉན་དང་མ་ཉན་སོ་སོའི་བསམ་བློ་རེད་ཟེར་ནས་བཤད་པ་ནི་དེ་ཉན་དང་མ་ཉན་སོ་སོའི་བསམ་བློ་བཏང་རེད། ད་ཡང་ཁྱེད་རང་ཚོས་ཡིད་གཟབ་གཅིག་བྱེད་དགོས་ཡ་དེ། ང་ནམ་རྒྱུན་ཨ་མི་རི་ཀ་འདིར་ཙང་ནས་དེ་སྲུང་སྐྱོབ་བྱེད་ཡ་དེ་ཨ་མི་རི་ཀའི་ཨ་ནི་ག་ཚོད་སྲུང་སྐྱོབ་ཀྱི་ད་སྡེ་ཚན་ནས་ག་ཚོད་ཀྱི་སྲུང་བྱ་བཙུགས་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་རྒྱ་གར་གཞུང་གིས་སྲུང་བྱ་བཙུགས་བྱེད་ཀྱི་ཡོད་རེད། རྒྱ་གར་གྱི་སྲུང་སྐྱོབ་ཀྱི་སྡེ་ཚན་ནས་དོལ་རྒྱལ་ཚོགས་པས་ཏཱ་ལའི་བླ་མ་ལ་ཡ་ཉེན་ཁ་ཅིག་འདུག་ཟེར་ནས་དྷ་རམ་ས་ལ་ལྕགས་རི་གསར་པ་བསྐོང་དགོས་ཡ་དེ་འདྲ་ཆགས་པ་རེད། ང་དེ་ཕྱི་རྒྱལ་དུ་བ་ཕྱིན་པའི་ཁ་ཐུག་ལ་ཨ་མི་རི་ཀའི་ཨ་ནི་སྲུང་སྐྱོབ་ཀྱི་སྡེ་ཚན་ནས་ཏཱ་ལའི་བླ་མ་ལ་ཉེན་ཁ་ཡོང་ས་གཅིག་དེ་དོལ་རྒྱལ་ཚོགས་པའི་ནང་ནས་ཡོང་ཡ་ཉེན་ཁ་འདུག་ཟེར་དེ་འདྲ་བཤད་ཀྱི་འདུག་ལ་འདི་དོལ་རྒྱལ་བསྟེན་མཁན་དེ་ཚོ་འདྲ་ཁ་ཤས་རེད་རེད། དྲེགས་པ་གདུག་རྩུབ་ཅན་བསྟེན་དུས་ཙང་ནས་མིའི་གཤིས་ཀ་དེ་རྩུབ་པོ་ཞེ་པོ་ཆགས་ཀྱི་འདུག་ག་དང་པོ་མཚན་ཉིད་སློབ་དཔོན་བསད་སོང་། མཚན་ཉིད་སློབ་དཔོན་བསད་པས་ད་དེ་ང་སྡོད་སའི་ད་ཐག་ཉེ་བོ་རེད། གཙུག་ལག་ཁང་གི་རྒྱབ་ད་ག་མཚན་ཉིད་སློབ་དཔོན་གྱི་གཟུགས་པོའི་ལོགས་ལ་ཡ་གྲི་16བཙུགས་བྱས་གཞུག་གུ་དེ་སྐེ་ཕར་བྱས་བསད་འདུག་ག་མཉམ་དུ་ལ་ཡ། དགེ་སློང་གཞོན་གཞོན་ཅིག་གིས་རྒྱ་སྐད་བདེ་པོ་ཞེ་དྲག་བྱས་བྱས། ག་ཡུན་ནན་ནས་མ་རེད་པས། ཡུན་ནན་ནས་རེད་བྱས་ནས་འོ་ད་རྒྱ་སྐད་ཡག་པོ་ཞེ་དྲག་རེད། དེ་སྐད་སྒྱུར་བྱས་བྱས་དེའི་ཁ་ཐུག་དེ་དཔེ་ཆ་གཅིག་རྟེན་འབྲེལ་བསྟོད་པ་རྒྱ་སྐད་ལ་བསྒྱུར་དགོས་ཡིན་ན་གཅིག་བསྒྱུར་གྱི་ཡོད་རེད། དེ་གཅིག་ཕར་བསད། ད་དེ་མཉམ་དུ་ལ་ཡང་རོགས་པ་གཅིག་ཡོད་རེད། དེ་ཕར་བསད། ག་ད་མི་གསུམ་དུས་གཅིག་ལ་བསད་སོང་། དེ་ནས་ལྡི་ལིའི་དོལ་རྒྱལ་ཚོགས་པ་ཁོ་ཚོའི་གྲས་ཀྱི་མི་ཡར་མར་ཡར་འགྲོ་མར་འགྲོ་བྱེད་མཁན་དེ་འདྲས། ཁྱེད་རང་ཚོ་དྲ་ཚིགས་ནང་ལ་ཁོ་ཚོ་ཁ་ཤས་ཡོད་རེད། ཉེས་རྡུང་བཟེད། ད་ཅིག་སྲོག་ལ་གི་ཉེན་ཁ་ཡོད་པ་འདུག་དེ་འདྲས་ཀྱི་ཉེས་རྡུང་བཟེད་པ་ཁ་ཤས་བྱུང་སོང་། གཞིས་ཆགས་ནང་དུ་བ་ལས་ཞེད་སྣང་སྐུལ་མཁན་འདྲ་བྱུང་སོང་། བྱས་ཙང་དེ་འདྲ་ཡིན་དུས་དེ་ཡང་ཁྱེད་རང་ཚོས་ཅིག་ག་སོ་རེད། མ་གཞི་ད་ང་ཕར་ཚུར་ཕྱིན་པའི་ཁ་ཐུག་ལ་ཡ་ཁྱེད་རང་ཚོ་གྲྭ་ས་གྲྭ་ཚང་སོ་སོའི་ཁོངས་ནས་མི་དོ་སྣང་རུ་བྱེད་ཀྱི་ལ་ང་བཀའ་དྲིན་ཆེ་ཟེར་གྱི་ཡིན། དེ་ཡང་ཉེན་ཁ་མེད་པ་མ་རེད། ཉེན་ཁ་འདུག་ཟེར་ནས་རྒྱ་གར་གཞུང་གི་འབྲེལ་ཡོད་ལས་ཁུངས་ཀྱིས་ཟེར་གི། ཨ་མི་རི་ཀའི་འབྲེལ་ཡོད་ལས་ཁུངས་ཀྱིས་ཟེར་གི་འདུག་ས་དེ་འདྲ་ཡིན་དུས་དེ་ཡང་ཅིག་དོན་དག་མེད་པའི་ཉེས་རྡུང་བཟེད་པ་ཡིན་ནའི་ཉེས་རྡུང་བཟེད་ནའི་འདྲ། ཅིག་དོན་དག་མེད་པའི་ཅིག་ད་མེ་མདའ་འདྲ་བརྒྱབ་པ་ཡིན་ན་དེ་ཡང་ད་ལྡོག་སྐྱོན་ཞིག་རེད་པ། ད་དེ་ཡང་ཏོག་ཙམ་གཟབ་གཟབ་བྱེད་དགོས་ཞེས་ཤག་གཞན་ཁོ་རང་ཚོ་ག་རེ་བྱས་ནས་དེ་ཁྱད་ཁྱོན་ནས་མི་འདུག་ང་འདུག་སེ་རེད། འོ་ད་དེ་ཕྱིས་སུ་ད་དོལ་རྒྱལ་གྱི་༸གོང་ས་ལྔ་པ་ཆེན་པོའི་རྣམ་ཐར་དེ་དེ་ཡོད་རེད་དེ། དེ་ཕར་འདུག་ཅང་མི་མངོན་པ་བྱེད་ཀྱི་འདུག་ཟེར་བཞུགས་ཡོད་རེད། ད་དེ་ཡ་ཨ་ནི་རྒན་པད་མ་རྒྱལ་མཚན་སྔ་མོ་ང་ཡི་དོལ་རྒྱལ་བསྟེན་པའི་ཁ་ཐུག་རེད། དེ་སྦག་ས་ལ་ཡ་རྒན་པད་མ་རྒྱལ་མཚན་ཁོ་རང་གཅིག་པོ་གི་ད་འབར་བ་ལེན་ཅིག་བཞུགས་པར་ད་ངས་བསྟེན་གི་ཡོད་རེད། སྐྱབས་རྗེ་རིན་པོ་ཆེ་ནི་ཞེ་པོ་ཅིག་གནང་གི་ཡོད་རེད། སྐྱབས་རྗེ་ཟུང་རིན་པོ་ཆེ་ཞེ་པོ་ཅིག་བསྟེན་པ་གནང་གི་ཡོད་རེད། ད་གླིང་རིན་པོ་ཆེ་གནང་གི་ཡོད་མ་རེད་དེ། འདུག་བཟོ་བོ་བྱས་བཞུགས་ཡོད་རེད། ད་དེ་འདྲ་ཅིག་གི་གནས་སྟངས་འོག་ལ་ཡ་རྒན་པད་མ་རྒྱལ་མཚན་དཔེ་ཡ་དཔེ་སོ་སོ་དཔེ་ད་གང་ལྟར་གནས་ཚུལ་འདིའི་ཐོག་ལ་གདོང་ལེན་གནང་བྱས་བཞུགས་སོང་བ་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ཞེ་དྲག་ཡག་པོ་ཡིན། བྱས་དེ་འདྲ་ཡིན་དུས། བྱས་ཙང་ད་བར་སྐབས་གང་ལྟར་པས་རྒན་པད་མ་རྒྱལ་མཚན་སོགས་རོ་ད་རྒན་ཉི་མ་རྒྱལ་མཚན་ཞུ་དགོས་མིན། རིན་པོ་ཆེ་སྐུ་མདུན་ནས་ངས་བཀའ་ཆོས་མང་པོ་ཞུས་པ་རེད། དེ་ཞུ་དུས་ཙང་རིན་པོ་ཆེ་གསུང་གི། རིན་པོ་ཆེ་རང་ཐུགས་གཏིང་ནས་གང་ལྟར་དོལ་རྒྱལ་དེ་མ་འགྲིག་པ་ཞིག་ཡོད་བསྡད་པ་དེ་གསལ་པོ་ཆགས་ཡོད་རེད། བྱས་ཙང་འོ་ད་འདུག་སེ་ཐབས་སྐྱོ་རུ་ཞེ་དྲག་ཡོད་བསྡད་པ་ཅིག་གི་ནང་ལོགས་ལ་ཨ་ནི་རྙོག་མ་གཏིང་སློང་བྱེད་མཁན་དེ་ང་རེད། ད་ལྷིང་རུ་འཇགས་བསྡད་པའི་ཁ་ཐུག་ལ་ཡ་རྙོག་དྲ་ཡར་སློང་མཁན་དེ་ད་ང་རེད། ད་ངས་ཕར་ད་ལྟད་མོ་རྩིས་སྤྲོད་བྱེད་དགོས་བྱུང་ན་དཔལ་ལྡན་ལྷ་མོ་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་དཔལ་ལྡན་ལྷ་མོ་ནི་གཟུགས་མེད་རེད། ཁྱེད་རང་ཚོ་གསུང་བྱ་མཁན་མི་འདུག་ག། བྱས་ཙང་དཔལ་ལྡན་ལྷ་མོའི་ཚབ་དེ་ངས་བྱས་བྱས། འོ་ད་དེ་རྙོག་མ་གཏིང་སློང་བྱེད་དགོས་ཡག་གི་འབྱུང་སྟངས། ཨ་ནི་རྒྱུ་མཚན་འདི་ཡི་དེ་ད་བཤད་ཡག་དེ་ད་ངའི་ལས་འགན་སོགས་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས། ངས་རྙོག་མ་གཏིང་སློང་ཆ་ཚང་བྱས་ཚར་བའི་རྗེས་ལ་ད་ཁྱེད་རང་ཚོའི་ལས་ཀ་དེ་དེ་ཧུར་ཐག་པ་ཐག་བྱས་ཤག་ཁྱེད་རང་ཚོའང་ད་གིན་འགྲེལ་བཤད་དེ་དེ་ཡག་པོ་ཞེ་དྲག་བྱུང་སོང་། ད་རྙོག་མ་གཏིང་སློང་དང་པོ་བྱེད་མཁན་དེ་ང་རེད། བྱས་ཙང་ངས་ཡི་འགྲེལ་བཤད་ཞིག་མ་བྱས་ན་མ་འགྲིག་པའི་བཟོ་འདྲ་ཞིག་རེད་འདུག་སེ་ཡིན་ད། ཁྱེད་རང་ཚང་མ་ལོག་གོ་སོང་ཨ། དགེ་འདུན་པ་ཚོས་གསན་སོང་ཨ། ཕྱི་རྒྱལ་མི་མང་པོ་ཞིག་ལ་ཁྱེད་རང་ཚོས་གོ་གི་འདུག་ག་དེ་ཤེས་སོང་ཨ། གནས་ཚུལ་དེ་དེ། ད་མགོ་མ་འཁོར་བྱེད་ལ། གཟབ་གཟབ་བྱེད་ལ། ཡང་མིན་སོ་སོ་སོ་ཤེས་ཤིང་ཁྱད་དུ་བསད་འགྲོ་གི་ཡིན་ན་སོ་སོའི་རང་དབང་རེད། མགོ་རྟིང་ལོག་འགྲོ་གི་ཡིན་ན་སོ་སོའི་རང་དབང་རེད། ག་གེ་བཤད་མཁན་ཡོད་མ་རེད། འདུག་སེ་ཡིན། ཡ། ད་མཎྜལ།